མི་མང་ལྷན་རྒྱས་རྣམ་པ་ཚང་མ་མཁྱེན་ཅིག་པ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ད་རིང་གི་གནས་ཚུལ་འདི་ཛ་དྲག་པོ་གནས་ཚུལ་འདྲ་བོ་རེད། གང་ཡིན་ཟེར་ན་ཁ་སང་ཉེ་ཆར་རང་དང་ང་རང་ཚོ་གི་ག་ལ་བར་ད། ང་རང་ཚོ་བོད་པ་ནང་ལོགས་སྤུ་གུ་ལོ་12དེ་ཚོ་རྦད་ཁོ་རང་ཁ་སང་ཧྥ་རན་སི་ལ་གེང་རེབ་ལབ་དགོས་ར་ད་མང་པོ་ཅིག་གིས་ད་ལྟ་དེ་ཡུ་ཊུབ་ནང་འགྲོ་དང་འགྲོ་བཞིན་པ་རེད་ཤག་ར་བ། ད་དེ་གནས་ཚུལ་དེ་དངོས་གནས་ཚབས་ཆེན་དངོས་གནས་ཐབས་སྐྱོ་བོ་རེད་བསམ་གྱི་འདུག་ར་བ། སྤུ་གུ་གཉིས་ལ་མི་ག་ཚོད་ཀྱིས་ཕལ་ཆེར་མི་10གི་རུབ་ཀྱི་འདུག་དཔེ་སེམས་པ་སྐྱོ་ཡ་རེད། དངོས་གནས་སུ་ང་རང་ཚོ་མིའི་ལུང་པར་བསྡད་ཡོད་ད། སོ་སོ་དང་པོ་ཤོག་གུ་མེད་པའི་དཀའ་ངལ། ལུང་པ་འདི་ད་ཡ་ཡ་ཟེར་གྲོད་ཁོག་རྒྱག་ནས་བད་ཁོ་རང་། ད་ང་རང་ཚོ་གི་བོད་པ་བོད་པ་ནང་ལོགས་འཛིང་ནས་ལོ་ཆུང་ཆུང་རྐྱང་རྐྱང་ཐུབ་ཚོད་དང་། དཔེ་སེམས་པ་སྐྱོ་ཡ། མཐོང་གི་འདུག་ར་བ། ད་ནང་བི་ཌིའོ་འདི་ཚང་མ་ལྟ་ཡ་ར་བ་དངོས་གནས་སུ། ད་ངེད་ལ་ཊི་བེཊ་ཚེ་རིང་གིས་འདི་སྒང་ལ་ཡུ་ཊུབ་ནང་ལའིབ་སླེབས་ཤག་དེ་ནང་བཞིན་གྱི་ཨིན་སི་ཊ་གྷ་རམ་ནང་བཞག་ཤག་ད་འདི་ཚོ་དྲང་དངོས་གནས་ལྷོད་ལྷོད་བྱས་ནས་ད་བཞག་ཡོད་མ་རེད་བསམ་གྱི་འདུག་དངོས་གནས་སུ། ད་ད་དུང་འདི་ནས་གཡུག་བཞག་པ་ཡིན་ན་ར་ནི་ཁོང་ཚོ་རྗེས་མ་ཁོང་ཚོ་ལ་རྦད་སྐྱག་ལང་ཤོར་འགྲོ་གི་རེད་བསམ་གྱི་འདུག་ར་བ། ད་འདི་ཚོ་ཡག་ཤོས་ཅིག་ག་རེ་ཟེར་ན་སྐུ་ངོ་ཅིག་ལ་མི་ནི་རྩིས་སྤྲད་དེ་རང་རེད། གཞན་ཐབས་ཤེས་གང་ཡོད་མ་རེད་ཡོ། ད་དགོངས་དག་ཐུགས་བདེན་ཟེར་འདི་འགྲོ་གི་མ་རེད་བསམ་གྱི་འདུག་ར། འདི་འདྲའི་གཡུག་བཞག་པ་ཡིན་ན་ར་མ་འོངས་པ་ལ་ད་ང་ཚོ་འདི་ཆགས་ཀྱི་འདུག་ག་རེ་ཟེར། ཀྲེམ་འདི་འདྲ་ཆགས་ཀྱི་ད་མ་འོངས་པ་ལ། ད་ལྟ་ཁོང་ཚོ་རྡུང་དུ་འགྱུར་རོ་མཐོང་དང་མ་འོངས་པ་ལ་ད་ཡ་ཡ་བློ་ཁོག་གི་ནི་རྦད་ཁོ་ར་སེ་རེ་འགྲོ་རྩིས་རེད་བསམ་གྱི་འདུག་ར། དེ་འདྲ་ཡིན་པའི་རྩ་ནས་འདི་ཚོ་རིགས་ལ་རྩ་བ་རང་ནས་བཞག་ཡོད་མ་རེད། གང་ཡིན་ཟེར་ན་འདི་ཚོ་གི་གདོང་པ་ཚང་མ་ད་བརྙན་ཐུང་ནང་མཐོང་ཡ་འདུག་བ། ད་འདི་ཚོ་ལྷོད་ལྷོད་བཞག་བྱས་ན་དངོས་གནས་སྐྱག་ལང་ཤོར་ད་ད་ལྟ་གེང་བྱེད་ཀྱི་འདུག་ཁོང་ཚོ་རྦད་རུབ་ནས་ཡོད་རྦད་སྡུག་ཅག་ད་རྦད་དེ་འདྲའི་གི་བློ་ཁོག་ཡིན་ན། རྒྱ་མི་ལུང་པ་ལ་དམག་རྒྱག་རྒྱུ་དང་། རྒྱ་ལ་བྱེད་དང་རྒྱ་ལ་སོ་སོ་དགྲ། དགྲ་དེ་རྒྱ་རོ་རྒྱ་ལ་བྱེད་དང་། ང་རང་ཚོ་བོད་པ་གི་ད་སྤུ་གུ་ལོ་གཞོན་གཞོན། སྤུ་གུ་ཁ་ཤས་བརྙས་བཅོས་འཁྲབ་ནས། དཔེ་མ་རབས་ལ་དེ་ཚོ་དྲང་ཡོད། དེ་ཚོ་དྲང་ངས་རྩ་བ་རང་ནས་བཞག་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་སང་ཉིན་འདི་གཟའ་ཉི་མ་ལ་ཊི་བེཊ་ཚེ་རིང་གིས་ཁ་སང་ལབ་འདུག་བ། གཟའ་ཉི་མ་ད་ལྟ་ག་བ་རེད་ཁོ་རང་ཚོ་འཛོམས་ས་ཅིག་ཡོད་ས་རེད། ད་དེ་ལ་མི་གང་མང་མང་ཕེབས་རོགས་བྱེད་ལབ་སོང་། ད་འདི་ཉིན་མོ་འདིར་ང་རང་ཚོ་ཧྥ་རན་སི་བཞུགས་མཁན་བོད་པ་མང་པོ་ཅིག་ཡོད་རེད། ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ཊི་བེཊ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས་འགྲོ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་འདི་འདྲའི་ལྷོད་ལྷོད་བཞག་ཡ་གི་འདི་འདྲའི་སྐད་ཆ་དེ་མ་རེད། ད་དུང་ཚུར་ལ་མོ་ལ་འདམ་གྱི་འགྲིག་ཡོད་ཟེར་བ། ད་དུང་ཤོག་ཕ་གི་ལ་ཁར་ས་སི་ཊིང་གར་རེ་ཁར་གཅིག་ལ་ཡོད་ཟེར་ད་ཁོ་རང་འཛོམས་ས་ཅིག་འདུག་དེ་ལ་ཤོག་གཟའ་ཉི་མ་ལ་ཤོག་ལ་ད་དུང་ཚུར་འདམ་གྱི་འགྲིག་འདུག་ད་འདི་ཚོའི་གྲངས་ལ་ཊི་བེཊ་ཚེ་རིང་གིས་བཞག་གི་མ་རེད་ལ། ང་རང་ཚོ་བོད་པ་ཚང་མ་དེ་འདྲའི་སྐབས་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། སྐྲག་དགོས་ཡ་དང་ཞེད་དགོས་ཡ་དེ་འདྲ་ཡོད་མ་རེད། མིའི་ལུང་པ་འདི་ཡོད་རེད། ལུང་པ་འདི་ཁྲིམས་ཡོད་རེད། ཡུལ་ཆུ་འཐུང་ན་ཡུལ་ཁྲིམས་འཁྱེར་ཟེར་ནས་ཁོ་ཁྲིམས་ཡོད་རེད་བ། དེ་འདྲ་རང་རྩ་བ་རང་ནས་བཞག་ཡོད་མ་རེད་བསམ་གྱི་འདུག་ར་བ། ལོ་གཞོན་གཞོན་འདྲ་བོ་རྐྱང་རྐྱང་ཡིན་ས་རེད། ཁོ་རང་ཚོ་གཅིག་མྱངས་ཚར་བའི་རྗེས་ལ་ནི་ཚང་མ་གི་པར་ཡོད་རེད། དེ་ནང་བཞིན་གྱི་བི་ཌིའོ་ནང་པུ་རུབ་ཡག་པོ་འདུག་དེ་ཚོ་ཚང་མ་སྐུ་ངོ་མཆོག་ལ་རྩིས་སྤྲད་བྱས་ན་ནི་ཁོང་ཚོ་གི་ག་རེ་བྱེད་དགོས་འདུག་མི་འདུག་ད་དེ་ཚང་མ་མོ་ཊར་ཀེ་སི་ཆགས་འགྲོ་གི་ར། དངོས་གནས་སུ་མི་བསད་ཀྱི་ཉེས་པ་དེ་ཆགས་ཀྱི་རེད་བ། སྡུག་ཅག་རོ། ག་ཚོད་སྡུག་ཅག་ཞུ་གི་འདུག་རྒྱབ་ནས་ཞུ་གི་འདུག་གདོང་ནས་ཞུ་གི་འདུག་བུ་གཅིག་ཏོ་སྐྲ་སིལ་སུ་འདྲ་བོ་དེ་དག་ཞུ་གི་འདུག་ག་རེ་ཡིན་བསམ་གོ་ད་ཁོ་ཚོ་ཡོ། འདི་ཚོ་དྲང་ནས་ངས་རྩ་བ་རང་ནས་ཁོ་ཚོ་ཁྲིམས་ལ་གཏུགས་བྱས་ན་ཡག་ཤོས་རེད་བསམ་གི་འདུག་རོ། ནི་ཧྥ་རན་སི་དེ་གའི་ཚང་མ་ལ་འབོད་སྐུལ་རང་ཡིན། ཁྱོད་རང་ཚོ་སང་ཉིན་གཟའ་ཉི་མ་ལ་འདི་ལ་ཊི་བེཊ་ཚེ་རིང་གི་ག་བ་ལ་འཛོམས་དགོས་ན་འདི་ལ་ཕེབས་རོགས་བྱེད་ལབ་ཀྱི་འདུག་མོ་རང་འགྲོ་ཡ་ཡིན་ལབ་ཀྱི་འདུག་དེ་ཉིན་མོ་ལ། མི་གང་མང་མང་ཕེབས་ཐུབ་ན་རྒྱབ་སྐྱོར་བྱེད་རོགས་གནང་ཞུ་ཡིན་རོ། ཨ་ནི་དེ་འདྲས་ཅིག་བློས་བཞག་པ་ཡིན་ན་དངོས་གནས་སུམ་སྐྱག་ལང་ཤོར་བར་ད། ང་ཚོ་གཅིག་ཡོད་ཞེ་ཆགས་འདུག་བ་ལ་ཁྱི་སྨྱོན་པ། ཁྱི་སྨྱོན་པ་བློས་བཞག་ན་ཁྱི་སྨྱོན་པ་སོ་རྒྱག་ན་མི་སྨྱོན་པ་ཆགས་ཀྱི་ལ་ཁྱི་སྨྱོན་པ་དེ་བསད་ག་འགྲོ་གི་འདུག་ད་དེ་འདྲས་རོགས་དུས་ཚོད་དེ་ཤར་འགྲིག་འོང་རོ། དེ་འདྲས་ཡིན་ཙང་དེ་འདྲས་ཅིག་བློས་བཞག་པ་ཡིན་ན། ད་དུང་ཁོང་ཚོ་བི་ཌིའོ་འདྲ་བོ་ཞུས་བི་ཌིའོ་དེ་ཁོ་རང་ཚོ་གིས་ཞུས་ཡིན་ཟེར་བ། སྐྱིབས་རྟགས་འདྲ་ཆོད་དང་ཁོང་ཚོ་ལོ་ཆུང་ཆུང་དེ་ཚོ་ཡོད། དེ་ཚོ་གྲངས་ལ་བཞག་ཡ་ཁོ་རང་ཡོད་མ་རེད། ང་རང་ཚོ་ཡུ་ཊུབ་པ་མང་པོ་འདི་སྒང་ལ་བི་ཌིའོ་བཟོས་དགོས་རེད། བརྙན་ཐུང་བཟོས་དགོས་རེད། ད་འདི་མཚམས་འཇོག་བྱེད་དགོས་ཡོད་ཟེར་ནས་ཡོད། ཁོང་ཚོ་གཅིག་སྐུ་ངོ་མཆོག་ལག་པ་ལ་རྩིས་སྤྲད་ཚར་ན་ཁོང་ཚོ་གཞི་ནས་ད་ཧ་གོ་ར་ལུང་པ་འདི་ཁྲིམས། ད་ལྟ་བར་དུ་བི་ཌིའོ་རང་བཟོས་ནས་ཁོང་ཚོ་དེ་འདྲའི་འགྲོ་བསྡད་ཡིན་ས་རེད། འདི་གུ་རུབ་ཁ་ཤས་ཤིག་ཏོ། དེ་ཚོ་དངོས་གནས་ཁོ་རང་བཞག་ཡོད་མ་རེད་ད། ད་ལྟ་འདི་ག་ལ་ད་ཊི་བེཊ་ཚེ་རིང་གི་ད་གིན་བི་ཌིའོ་ཞིག་ལྟ་ཡིན་ནོ་ཚང་མ། འདི་ནང་བཞིན་གྱི་ད་ལྟ་སུད་སི་ནས་ཡང་ཡུ་ཊུབ་ཅིག་བླུགས་ཤག་དངོས་གནས་ཡག་པོ་རེད་ཚང་མ། ད་འདི་ཚོ་སྐོར་ལ་ད་འདི་ཚོ་དེ་ང་ཚོ་གི་ད་བརྙན་ཐུང་ནས་ཤེས་མ་ཐུབ་ན་ད་ག་དུས་ཤེས་ཡིན་པས་ད། ད་ང་ཚོ་ཁ་བཙུམ་བསྡད་ན་རང་དཔེ་ཁོ་རང་ད་དུས་ཚོད་རྫོགས་ཚར་ད། དྲ་རྒྱ་གི་དུས་ཚོད་སླེབས་ཚར་བ། དྲ་རྒྱ་གི་དུས་ཚོད་སླེབས་ཚར། དྲ་རྒྱ་ནང་བཤད་དགོས་རེད། དཔེ་ཐབས་སྐྱོ་བོ་ར་དཀོན་མཆོག་གསུམ། དེ་འདྲའི་སྡུག་ཅག་གདུང་ཞིག་ཡ་དཀོན་མཆོག་གསུམ། ད་འདི་བི་ཌིའོ་རུ་ཞུས། ད་ད་ལྟ་འདི་འདྲའི་བི་ཌིའོ་ཞུ་གི་འདུག་སང་ཉིན་ག་རེ་ག་རེ་བི་ཌིའོ་སླེབས་ཀྱི་ཡིན་མིན་ག་རེ་ཧ་གོ། སང་ཉིན་ག་ལེ་ག་ལེ་མི་བསད་དུས་གྲི་བཙུགས་ཡ་གི་བི་ཌིའོ་རུ་བཟོས་ཡིན་གྱི་རོ། ད་གེང་རུབ་བྱས་ནས་བློ་ཁོག་ཡོད་ན་མི་གཅིག་གཅིག་རྒྱུ་ད་སོ་སོ་བློ་ཁོག་ཡོད་རྟགས་རོ། དངོས་གནས་ཀྱི་ཕ་བཟང་གི་བུ་ཡིན་ན་རོ། སོ་སོ་བློ་ཁོག་ཡོད་ན་མི་གཅིག་གཅིག་འཛིང་ད། བློ་ཁོག་མེད་པའི་རྟགས་པ་དེ་གུ་རུབ་བྱས་ནས་འགྲོ། ད་དེ་བློ་ཁོག་མེད་རྒྱུ་རེད། དེ་བློ་ཁོག་དྲང་བརྩི་ཡོད་མ་རེད། འོ་འདི་འདྲ་འདྲ་བོ་མཐོང་འདུག་རོ། ཁྱེད་རྣམ་པ་ཚང་མ་ཧྥ་རན་སི་ནང་བཞུགས་མཁན་མི་མང་ཚང་མ་ལ། ཨ་ནི་ཊི་བེཊ་ཚེ་རིང་ཟེར་མཁན་སང་ཉིན་མ་ལ་ཕེབས་རོགས་བྱེད་ལབ་འདུག་རོ། ཨ་ནི་ཕ་གི་ལ་ཁོང་འཛོམས་ས་འདྲ་བོ་བྱེད་ས་རེད། ས་ཆ་གང་ཡང་མེད་ནི་ཧ་མི་གོ། འདི་ལ་གང་མང་མང་ཕེབས་རོགས་གནང་། རྒྱབ་སྐྱོར་གང་མང་མང་བྱེད་རོགས་གནང་ཞུ་ཡིན་རོ། འདི་འདྲའི་རིགས་ལ་རྩ་བ་རང་ནས་བཞག་ཡོད་མ་རེད། གལ་སྲིད་དེ་རིང་འདི་གློད་བཞག་པ་ཡིན་ན། སང་ཉིན་གནངས་ཉིན་ལུང་པ་གཞན་པ་ལ་བྱུང་གི་རེད། ད་དུང་སྡུག་རུ་སྡུག་རུ་མ་ཡག་འགྲོ་གི་མ་རེད་བསམ་གྱི་འདུག་དེ་ནས་ཙང་དེ་རིང་ང་དེ་བརྙན་ཐུང་འདི་ཛ་དྲག་གི་ད་བརྙན་ཐུང་འདི་མ་བཟོ་རང་བཟོ་འདྲ་བོ་ཞིག་ཆགས་སོང་ར། ཁ་བཙུམ་དེ་དེ་ཡོང་མི་འདུག་གང་ཡིན་ཟེར་ན་ང་ཧྥ་རན་སི་ལ་བརྙན་ཐུང་བཏང་མཁན་དཔེ་མང་པོ་རེད། ཚང་མ་ལ་འབོད་སྐུལ་རང་ཡིན། གཟའ་ཉི་མ་ལ་ཊི་བེཊ་ཚེ་རིང་གི་ག་བ་ཤོ་ལ་དེ་ལ་འགྲོ་བྱས། ཨ་ནི་ཚང་མ་རྡོག་རྩ་གཅིག་སྒྲིལ། ད་ག་རེ་བྱེད་དགོས་འདུག་བྱེད་དགོས་མི་འདུག་ད་ཁྲིམས་ལ་གཏུག་དགོས་ན་ཁྲིམས་ལ་གཏུག་ཨ་ནི་སྐུ་ངོ་མཆོག་རྩིས་སྤྲད་པ་རྩིས་སྤྲད། དེ་ཚོ་དྲང་ལྷོད་ལྷོད་བཞག་ཡོད་མ་རེད་ད། དེ་འདྲའི་གློད་བཞག་ན་ད་དཀོན་མཆོག་གསུམ་ཁྱི་སྨྱོན་པ་སོ་རྒྱ་རྒྱ་རེ་བ་རྐྱང་བ་ཞུ་གི་རེད། དེ་ཡིན་ཙང་ཨ་ནི་མི་མང་ཚང་མ་ཡ་ག་དུས་ག་བ་འགྲོ་ན་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་རེད་བ། ད་ལྟ་དེར་འཁྲུག་པ་རྐྱེན་ཁ་ཤས་ཞུ་གི་འདུག་ཁྱོད་རང་བློ་ཁོག་ཡོད་ན་སོ་སོ་གི་དགྲ་དེར་འཛིང་ག་རྒྱུ་དང་བློ་ཁོག་ཡོད་ན་ཡོད། མི་གཞན་པ་ལ་བློ་ཁོག་སྟོན་ཐུབ་མི་འདུག་དབྱིན་ཇི་མཉམ་དུ་འཛིང་ཡས་ཀྱི་འདི་གས་བློ་ཁོག་ཡོད་མ་རེད། མི་གཞན་པ་མཉམ་དུ་ལུང་པ་དང་འདི་རྒྱུ་དེར་མི་འཛིང་དང་བློ་ཁོག་མེད། ཐུབ་ཚོད་ང་རང་ཚོ་བོད་པ་མཉམ་དུ་ཐུབ་ཚོད་བཏང་ནས། བོད་པ་ཕྲུ་གུ་ཉམ་ཆུང་ཅན་ཟེར་དེ་འོ་འདི་མགོ་སྐོར་དེ་འདུག་དང་། གདོང་ལ་ཤི་མ་ཤི་ཞུས། རྒྱབ་ལ་ཞུས། སོ་སོ་བློ་ཁོག་ཡོད་ན་མི་གཅིག་གཅིག་རྒྱུ་དང་། ཞུ་གཅིག་ཁོ་ཚོ་གེང་ག་རེ་ཅིག་རེད་ལབ་གི་ཟེར། ད་འདི་མོ་ལ་འདམ་གྱི་རོགས་སྒྲིག་ཡོད་ཟེར། འདམ་གྱི་སྤྲད་ལས་སླ་པོ་ཡོད་མ་རེད་ད། ཊི་བེཊ་ཚེ་རིང་གིས་ད་སང་ཉིན་ནས་ཕར་ཕལ་ཆེར་ཀམ་པི་ལེན་སྤྲད་ཚར་ཡིན་གྱི་བསམ་གྱི་འདུག་དེ་ཚོ་དྲང་གང་མགྱོགས་མགྱོགས་རྩིས་སྤྲད་ན་ཡག་པོ་རེད་ཞུ་ཡིན་ད། འོ་འདི་རང་ཡིན། ད་རིང་བརྙན་ཐུང་འདི་འདི་གི་ཆེད་དུ་རྒྱབ་སྐྱོར་མཚོན་བྱེད་ཀྱི་བརྙན་ཐུང་འདི་བཟོས་པ་ལེན་ཡིན་རོ། ནི་འདི་བརྙན་ཐུང་འདི་མཐོང་རོགས་ང་ཅིག་ཆགས་སོང་ནས་སོང་། ཡིད་སྐྱོ་བོ་ལངས་བར་སེམས་པ་ནང་ལ་དངོས་གནས་སོང་། ད་ང་ཚོ་བོད་པ་དེ་ད་འདི་འདྲའི་གི་ཐབས་སྐྱོ་བོ་ཆགས་ཚར་བས། ང་ཚོ་སྤྱི་ཚོགས་འདི་ད་འདི་འདྲའི་ཐབས་སྐྱོ་བོ་ཆགས་ཚར་བས། དེ་འདྲའི་བ་དང་ང་ཚོ་མི་རེ་རེ་གི་དེ་པར་དེ་རང་བྱས་ནས་ཡུ་ཊུབ་གི་གདོང་ལ་བཞག་ཡ་རེད། ཕྲུ་གུ་དེ་ག་ཚོད་འདུག་ཕྲུ་གུ་10་11་ཞིག་འདུག་དེ་ཚོ་པར་དང་མིང་དེ་ཚང་མ་ཅིག་སྤྱི་ཚོགས་ནང་མེད་སོང་། དེ་ཚོ་དྲང་ཡོད། སྤྱི་ཚོགས་ནང་བཞག་ཡ་ཁོ་རང་ཡོད་མ། དེ་ཚོ་དྲང་དེ་ཚོ་སྐྱག་ལང་ཤོར། སྐྱག་ལང་། འདྲེ་དེ་ལ་ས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 ་ད་སྐྱག་ལང་ཤོར་ད། ག་ཚོད་བླ་མ་ཅིག་ལེགས་དོ། སྐོར་འཇུག་གོ་མ་ལེགས་དོ་སྐོར། དངོས་གནས་སྐོར་ད། སྐོར་ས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 ་ད་སྐྱུག་པོ་སྐྱུག་བོར་ད། ཞབས་འདྲེན་དང་དེ་ཚོ་དཀོན་མཆོག་གསུམ། ཕ་མ་ཚོ་ཡིན་ན་འདི་ག་ལ་བསླབ་བྱ་ཡག་སྐྱབས། དེ་འདྲ་ག་ལ་རྒྱབ་སྐྱོར་བྱས་ཡོད་མ་རེད། ཁ་ཤས་ཕ་མ་ངའི་ཕྲུ་གུ་སྙིང་རྗེ་སྙིང་རྗེ་ལ་དེ་གི་ད་སྙིང་རྗེ་ལ་རྒྱབ་སྐྱོར་བྱས་ཡོད་མ་རེད་ད། དེ་འདྲ་རྒྱབ་སྐྱོར་བྱས་ན་ལྐུགས་པ་སོ་སོ། ལྐུགས་པ་རེད་བསམ་གི་འདུག་རོ། འོ་འདི་འདྲ་བོ་ཞིག་ཞུ་ངེས་འགྲོ་ཤེས་མི་ཅིག་ཞུ་ཡས་མི་འདུག་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།